གཅིག་བུ་མོར་དྲིས་དང་ཤེས་ཀྱི་རེད་ཟེར། འགྲིག་རེད། ཨོ་ཡ། ཁྱེད་ལས་ཀ་ག་རེ་ལས་ནི། ལས་ཀ་སྡེ་དགེ་པར་ཁང་ནང་འགྲེལ་བཤད་བྱེད། ཨོ། སྡེ་དགེ་པར་ཁང་ནང་འགྲེལ་བཤད་བཟོ་མཁན། ཨོ། སྐད་སྒྱུར་བ་རེད་བ། 户外娱乐直播 ཟེར་ནས་མང་པོ་ཙམ་རྒྱག་རོགས་གྱིས་ཚང་མས། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་ཡར་རྒྱག་ཡོད་རོགས་གནང་། ཡ་ཡ། དེ་ནི་ངས་ཁོང་ལ་འདི་ནི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། དེ་ཚེ་འདི་ནི། དེ་ཚེ། ཨོ་ལགས་སོ་ལགས་སོ། གཞས་བཏང་ཤེས། གཞས། གཞས་བཏང་ཤེས་ཡོད་ས་དང་100%ཐམ་པ་ཁོང་གི་ཡག་པོ་གཏོང་མི་ཤེས་ངས། ཡག་པོ་བཏང་མ་ཤེས་གནད་འགག་ཡོད་མ་རེད། གཞས་བཏང་ཤེས་ནས་འགྲིག་དེ་ཡོད་རེད། གཞས། ལགས་སོ། སྒྲ་རྐྱང་དགོས་རེད། དགོས་ཡ། ཁྱེད་འདར་དབྱངས་སྒང་ལ་བཞག་དགོས། མི་དགོས། ཨོ་ཡ། ཡ་སྒྲ་རྐྱང་དགོས་ན་སྒྲ་རྐྱང་འཚོལ་ཆོག་རེད། མི་དགོས། མི་དགོས། ཐད་ཀར་ལེན་ཆོག་རེད་བ། ཡ། ཐད་ཀར་རེད་བ། བོད་གླུ་ཡིན་ད་ཅི་ཡིན། བོད་གླུ་ཡིན། ངས་ག་རེ་བླངས་ན་ཆོག་གླུ་ཚིག་ལྟ་ཆོག་རེད། ཨོ་གླུ་ཚིག་ལྟ་ཆོག་རེད་ལོ། ལགས་སོ། གླུ་ཚིག་མ་བལྟས་ནས་ཤེས་ཀྱི་མ་རེད་བ། ལགས་སོ། ཁོང་གི་གླུ་ཚིག་ཅིག་ལྟ་དེ་འདྲ་བྱེད། འོ་ལེ། 户外娱乐直播 ཟེར་ནས་མང་ཙམ་རྒྱག་རོགས་གྱིས། ཨ་ནི་ཁོང་གི་གཤམ་ནས་གླུ་ཅིག་ལེན་ཡོང་གི་ཡིན་ཟེར། དེ་ནས་ཚང་མ་གི་ཁ་པར་ཡར་ཅིག་སྒོ་ཕྱེ་ནས་2000ལ་ཡར་ཅིག་འགྲོ་ཐུབ་ས་ད། དང་པོ། མར་ཞིག་འགྲོ་དེ་ཡག་པོ་འགྲོ་མི་འདུག་བ། དེ་ནས་ང་ཚོས་གི་དེ་མི་གྲངས་དེ་ལ་ཉམས་རྒུད་འདྲ་ཆེན་པོ་བྱུང་ཡོང་གི་འདུག་བ། 1600ཁ་ལག་ཅིག་ཕྱིན་འདུག་ད་ཕྱི་ལོགས་ལ་མི་700ཁ་ལག་ཅིག་འདུག་ཆ་ཚང་དེ། སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་དང་། ནང་ལོགས་ལ་བཞུགས་འདུག་མཁན་ཚང་མ་དེ་ཏོག་ཙམ་བཞུགས་འདུག་རོགས་བྱ་ཁྱེད་རྣམ་པ་ཚོ། ཨོ་ལེ། ཕན་ཐོགས་ཆེན་པོ་འདུག་བ། ཡ་ཡ། ད་ཐད་ཀར་བཏང་ཆོག་གི་འདུག་བ། ཨོ་ཡ། ཡ། མཚམས་ནས་ཁོང་གིས་གླུ་དབྱངས་ཅིག་འབུལ་གི་ཡིན་ཟེར། ཨ་ནི་ཚང་མ་ཐུགས་སྤྲོ་ཡོང་བ་སྨོན་འདུན་ཡོད། ཨ་ནི་དེ་འདྲའི་ཐལ་མོ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཚང་མས་ཐལ་མོ་དགའ་བསུ་མང་པོ་ཅིག་གནང་རོགས་གྱིས། ཨོ་ཡ། ང་ཚོ་འདུག་སེ་སོ་སོ་རང་མི་རིགས་ཀྱི་སྐད་ཆ་བཤད། ཨ་ནི་བོད་གཞས་དེ་འདྲ་བཏང་བྱས་ན་འགྲིག་གི་རེད་པས། ག་འདྲ་སེ་རེད། ད་ཁྱེད་རང་དེ་ཡ་ཚ་པང་བྱས་ན། ཁྱེད་རང་གི་འདུག་ཡིན་ན་དགོས་ཡ་རེད། ང་ཚོ་སོ་སོ་འདུག་ཡིན་ན་དགོས་ཡ་རེད། མ་ཟད་ཁོང་དེ་གླུ་ཅིག་ལེན་གྱི་ཨེ་རེད། ཏོག་ཙམ་སྒུག་རོགས་བྱ། ཏོག་ཙམ་སྒུག་རོགས་བྱ། ཁྱེད་དྲི་བ་འདྲི་དགོས་འདི་ཏོག་ཙམ་སྒུག་འདུག་རོགས་བྱ། སོ་སོ་དེ་བྱས་ན་འགྲིག་གི་རེད་པས། ཨོ། ཏོག་ཙམ་སྒུག་རོགས་ཨ། ཨ་ནི་ཁོང་གི་དང་པོ་གླུ་ཅིག་ལེན་དགོས་ཟེར། ཁོང་སྤྲང་མོ་བཙལ་དུ་རེད་ད། བཙན་པོ་ལ་ཡ། 2000ལ་ཡར་ཅིག་ཕྱིན་ཤག་མི་རེ་ཇུས་འགོད་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་རེ་རེ། འདར་དབྱངས་སྒང་བཞག་དགོས། ཁོང་རྣམ་པ་ཚོས་བཞག་དགོས། དོ་ཁུར་བཟོ་ཡོང་ཟེར། མི་དགོས། དངོས་གནས། བཞག་མི་དགོས་ལེ། མི་དགོས། ཡ་ཡ། ཡིད་སྟབས་བདེ་བོ་ཡོད་ས་མི་ད་ཡིག་མི་དགོས་ཟེར། ཁོང་རྣམ་པ་ཚོ་户外娱乐直播 ཟེར་དེ་འདྲ་མང་ཙམ་རྒྱག 1900ཁ་ལག་ཅིག་ཕྱིན་འདུག་ད་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཡར་ནང་ལོགས་ཕེབས་དགོས། ད་ལྟ་ག་འདྲ་ཡིན་འདུག་ཨོ་ལེ། ཚང་མ་ཡོང་མ་ཡར་ནང་ལོགས་ལ་ཕེབས་དགོས། ཨོ་ཡ། ད་ཐད་ཀར་བཏང་ཆོག་གི་རེད་བ། ཡ་ཡ། ད་ལེན་ཆོག་རེད། ཨོ་ལེན་ཆོག་རེད། དེ་ཟ་ཞོར་དུ་ལེན་ཆོག་རེད། ཟ་ཡ་ཟ། ན་རྒྱག་ཡོད་ཟེར། ལགས་སོ་ལགས་སོ། སྐད་ཡག་པོ་འདུག་བ། སྐད་ཡག་པོ་འདུག་འདུག་ལེ། བཟང་ཁོ་ཧ་ཅང་བཟང་། ཡང་བསྐྱར་ཟེར་ཁོང་གི། ད་གཅིག་འདོན་གི་མ་ནས་ཡང་བསྐྱར་ཟེར་ད་དངོས་གནས། གླུ་གཅིག་ལེན་ཤེས་ཀྱི་རེད་བ། ལེན་མ་ཤེས་ནས་ཡང་ད་ཡོད་མ། ད་ཁོང་ལེན་ཤེས་ཡོད་ས་ད་ཡ་གླུ། ཡ་ཚང་མ་ཡང་བསྐྱར་ཐལ་མོ་གཅིག་གནང་རོགས་གྱིས། ཆ་ཚང་གི་ཨོ་ལེ། དགའ་བསུ་གྱིས། ཨོ་ཡ། ཁོང་རྡུང་ལེན་རྐྱང་རྐྱང་ལེན་འགྲོ་འདུག་དངོས་གནས། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོལ་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ད། ཨོ་ཡ། འདི་ལིང་བ། བཏང་ཚར་རོགས་ད། སྐད་ག་འདྲ་འདུག་ཁོང་རྣམ་པ། ཧ་ལས་པ་ཡག་པོ་འདུག་བཟང་གི། ཧ་ལས་པ་འདུག་ཟེར། དངོས་གནས་འདུག་ད། སྐད་སྙན་པོ་འདུག་ཅི་ལ། ཅི་ཟེར། ཚོང་ལྷ་མོ་ཅི་ཟེར། ཁྱེད་ད་འགྲིག་སོང་ཨ། དཔེ་ཡག་པོ་བཏང་སོང་། ཁོང་སྐད་ཡག་པོ་འདུག་ཨ། ཨ་ནི་བཀའ་དྲིན་ཆེ། འདི་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ། ལགས་སོ། བཀའ་དྲིན་ཆེ། ཨོ་ཡ། སྐུ་ཚེ་རིང་ཨ། ཡ། ཨོ་དེ་ན་ཟ་སོང་ཟེར་ལ། མ་རེད། ནང་སུ་ཚང་མ་ཆ་ཚང་ཨོ་ལེ་བཀའ་དྲིན་ཆེ། བུ་མོ་གཞས་བཏང་གི་ཡིན་ས། བུ་མོ་ག་རེ་ཁོང་གི། ལགས་སོ་ལགས་སོ། སྤྱང་གླུ་བཏང་གི་ཡིན་ས། ཨོ་འགྲིག་གི་རེད་འགྲིག་གི་རེད། ཁོ་རང་བོད་རིགས་ལ་དགའ་པོ་ཞེ་པོ་ཡོད་རེད། ང་རང་ཚོ་མི་རིགས་ལ། ད་ངས་ལོ་རྒྱུས་དངོས་ཡོད་ཅིག་བཤད་གི་ཡིན་ད། སྐད་ཆ་ཚིག་གཉིས་བཤད་ན་འགྲིག་གི་རེད་པས། སྐད་ཆ་བཤད་ན་འགྲིག་གི་རེད། འདི་ན་ཡར་ལྟ་དགོས་རེད་བ་ལ། འདི་ན་ཡར་ལྟ་དགོས་རེད། ང་ཚོ་གི། ཁྱེད་རང་གི། རྒྱལ་ཁབ་སྲིད་ཇུས་དང་མཐུན་པའི་སྒང་ནས་ཨ་ནི་སྐད་ཆ་དེ་འདྲ་ཅིག་གསུངས་མཛད་དགོས་ད་ལྟ་ག་འདྲ་དེ་ཡོད་རེད་བ། དེ་མ་གཏོགས་ཁ་རུ་ཨོ་ལེ། ཤའོ་དེ་ཤའོ་དེ། ད་འདི་འདྲ་ཟེར་ཤག་ས་ཆ་དེ་ལ་ད་ལྟ་མང་ཆེ་བོད་པ་རྐྱང་རྐྱང་རེད་འདུག་ཨ། ཡ་སྤུ་གུ། ངས་དེ། ཐད་གཏོང་སྒོ་རྒྱག་ཚར་འགྲོ་འདུག་སྐུ་ཚེ་རིང་སྤུ་གུ་དེ། ཡོད་མ་རེད་ད། ཁོ་རང་ཁ་སང་ནས་ཁྲིན་ཏུའུ་ལ་སླེབས་ཡ་སླེབས་རེད། ལགས་སོ་ལགས། ཡིན་ནའི་མང་ཆེ་བོད་པ་བ་བློ་མཐུན་ཡོད་སའི་ས་ཆ་དེ་བ་དེ་རེད་བ། སྐྱིད་པོ་སྤྲང་མོ་མི་འདུག་ཟེར་གྱི་འདུག་ཨོ་ལགས་སོ། ད་རིང་དེ་ང་ཚོ་དེ་བོད་པ་ཡོད་སའི་ས་ཆ་སླེབས་དུས་དགའ་པོ་ཞེ་པོ་ཅིག་བྱས་བྱས། རང་དབང་མེད་པར་ཟ་ཁང་ནང་ལ་ད་རང་གིས་ང་བོད་པ་ཡིན་པའི་བསོད་ནམས་ཆེ། ང་སྐྱེ་ས་ས་ཆ་ནོར་མི་འདུག་ཨ་ནི་དགའ་མདོག་ཞེ་པོ་ཅིག་བྱས་བྱས་གཞས་བཏང་སོང་ཨ། མོ་རང་གིས་དེ་བཏང་སོང་། ད་ད་ལྟ་དེ་ངས་ས་ཆ་སྒོར་གཞས་འཁྲབ་ས་དེ་ཁྲིད་ཡོང་དུས་ཙམ་པ། ཨ་ནི་ཁྱེད་རང་མཐོང་བ་རེད་བ་ལ། དེ་ཁ་སང་ང་ཚོ་བོད་ཡིག་ད་དེ་སྐད་ཆ་བཤད་མཁན་བུ་མོ་དེ་ག་རེ་ཟེར་མིང་ལ་ང་བརྗེད་སོང་། དེ་བོད་ཡིག་ཐོག་ལ་ཡ་བསམ་གཏན་ག་རེ་ཟེར་རེད། ད་བརྗེད་སོང་། ཁོ་རང་གི་ཨོ་དེ་ལ་ཟེར། ཁོ་རང་ཡིན་ན་སྤུ་གུ་དེ་ཐང་ལ་བཞག་གི་འདུག་ཁོ་ཡང་ན་ཁོང་སྤྲད་གི་འདུག་སྤུ་གུ་ཅི་ཟེར་ཁོང་གི། ཆི་མ་ཟེར། ཨོ་ཡ། ད་སྐད་ཆེན་པོ་སྐད་ཡོད་མ་རེད་ལ། ཨོ་ལེ། ཆེན་པོ་བྱས་བྱས་བཏང་ཨ་ནི། རང་། ལྷ་ས་ནས་རེད་བ། ལྷོ་ཁ་ནས་རེད། ལྷོ་ཁ་ནས་རེད་བ། ཨོ་ལགས་སོ་ལགས་སོ། ཡ་ཁོང་རྣམ་གཉིས་ཕྱག་ལ་ཡ་ཚང་མ་ཐལ་མོ་ཅིག་གནང་དང་དེ་འདྲ་བྱས། ཨོ་ལེ། སྐད་ཆེ་ཐག་ཆོད་བྱས་བྱས་བཏང་ཤོག་ཨ། ངོ་ཚང་མ་རང་རང་དེ་རེད། ད་ཡང་གང་བཞག་དགོས་ན་བཞག་ཡོང་། ཁྱེད་རྣམ་པ་བཞག་དགོས་ན་བཞག་ཡོང་། ཨོ་ཡ་ཞུ་ཡ་ཞུ། ཨ་ལ། ང་འདི་ནས་གཞས་འདི་ཕ་གིར་བཞག་རོགས་གནང་། ལགས་སོ་ལགས་སོ། བཞག་ཡོང་། སྣང་དག་མེད། ཁོ་རེ་གི་འདི་བཞག་ཡ་ཡོད་རེད། གང་ས། ག་རེ་ཟེར། བཏང་སོ། དེ་བཞག་དགོས་ན་དཀའ་ལས་འདྲ། འདི་བྱས་ན་བརྙན་བཏང་ན་ཁ་པར་ནང་འདི་ད་ལྟ་སྒྲ་སྒམ་འདི་ན་ཁེལ་མེད། འདི་ན་ནང་ལོགས་ལ་བཞག་ཡོད། ངས་ཅོག་གི་རང་ཁུ་ན། སང་ཉིན་རྗེས་མ་སླེབས་ཡོང་ཆོག་རེད་བ། ཁྱེད་འདི་ན་རྟག་པར་བཞུགས་འདུག་རེད་བ། ལེགས་མ་རེད། ལེགས་མ་རེད། ད་དེ་རེ་ཞིག་ལས་ན། ལགས་སོ་ལགས་སོ། རེད་རེད་རེད། ད་འདི་འདྲ་ཁ་པར་བྱས་དེ་འདྲ་བྱས་བསྡད་ཀྱི་ན་ཁྱེད་འགྲིག་རེད། ཕ་ཚོ་གོ་མ་རེད་རང་། ཨོ་ཐད་ཀར་བླངས་ཀྱི་ན་འགྲིག་ཚིག་ཡག་པོ་བཤད་ན་ཡོད་རེད། གཞས་དེ་ཚིག་ཡག་པོ་ཡོད་རེད། སྐད་ཡོད་བྱས་ནས་ནི་སྣང་དག་གོ་ཅིག་གོ་གི་མ་རེད་བ། སྐད་ཡག་པོ་འདུག་འདི་ཡག་པོ་འདུག་ཡག་པོ་འདུག་བཀའ་དྲིན་ཆེ། ཁུ་བའི་ཡུལ་ལ་དྲིལ་བུ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཡང་འདི་དོ་དམ་པ་གི་སྐད་གོ་མ་རེད་བས། ཀོང་ཧྥང་གི་སྐད་གོ་མ་རེད་ད། པ་ལ་དེ་གོ་བརྡ་འཕྲོད་གི་རེད་ད། ཨོ་ལེ། ད་ཡང་ང་ཚོ་འདི་ཉི་མ་རྟག་པ་བཞིན་ལྟ་གི་རེད། འདི་ནི་ཧྲི་པའི་ཟེར་གི་རེད་བ། རྒྱག་འདི་འདྲ་བྱེད་གི་རེད། ཀོང་ཧྥང་གི་ཡང་འདི་འདྲ་བྱེད་རྒྱག་ན་ཕན་ཐོགས་ཡོད་རེད། ལགས་སོ་ལགས་སོ། ད་ན་ད་ཡོད་མ་རེད། ཡ་ཡ་ཡ། ཨ་ནི་ཁོང་གི་གླུ་དེ་མིང་ག་རེ་ཟེར། ད་ང་བརྗེད་ཤག་ད་དེ་གླུ་དེ་ བརྗེད་ཤག་ཨེ། གླུ་མིང་ཁོང་རྣམ་པ་ཚོ་རྒན་མི་འདུག་དེ་དེ། ངའི་ཁ་པར་ན་ཡོད། བརྗེད་ཆོག་གི། ཅི་ཞིག་ཡིན་རང་། ཨོ་དེ་ཡིན། འདི་མ་རེད། མ་རེད་མ་རེད། ད་འདུག་སེ་སོང་ན་ག་རེ་ཟེར་ལ། བརྩེ་བའི་ཡུལ་ཞིག་བསམ་བྱས་ཡོང་བ་ཡིན། ལགས་སོ་ལགས་སོ། ཡ་ཡ་ཡ། དེ་རེད་ཟེར། ཨོ་ད་འགྲིག་དེ་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ལ་དེ་འཚམས་འདྲི་ཅིག་ཞུས་དང་། རྒྱ་ཡིག་སྒང་ནས་ཞུས་ན་འགྲིག་རེད། རྒྱ་སྐད་སྒང་ནས། ང་རྒྱ་སྐད་རྒྱག་ཤེས་མེད། ཨོ་ཤིམ་བོད་སྐད་སྒང་ནས་བརྒྱབ་ན་འགྲིག་རེད། ཡང་ཀོང་ཧྥང་ལ་ཟེར་གི་ཡོང་། ལགས་སོ་ལགས། ད་ང་ག་འདྲ་ཟེར་ན་རེད། ང་རང་ཕ་ཡུལ་ལྷོ་ཁ་ནས་ཡིན་ལགས། ད་རེས་ཁྲེང་ཏུའུ་ལ་སླེབས་པ་དང་པོ་ཡིན། ཨ་ནི། ད་ཁྱོད་རྒན་མི་དགོས་ཨེ། ཧ་གོ་དེ་བཙན་དབང་ལགས་ག་རེད། བཙན་དབང་ལགས། དེ་ངོ་ཚ་གི་མ་རེད་ད། ངོ་མ་ཚ་ཁོང་འདི་ན་ལ་ཡོང་ར་ད། རེད། དངོས་གནས་ཁོང་དཔེ་མི་སྲིད་པ་ཧ་ལས་དགོས་ཡ་ཅིག་རེད་འདུག་ཨ་ནི་ཚང་མ་གི་ཐལ་མོ་ཡང་ནས་ཡང་དུ་ཅིག་ཐེབས་ད། དེ་རིང་གནམ་གཤིས་གྲང་མོ་འདུག་བ། ཚང་མ་སྐྱིད་པོ་ཡོང་འགྲོ་གི་རེད་བ། འོ་ལེ། ངས་དང་པོ་དེ་ལ་ད་ང་ཚོ་དེ་ལ་ཡོད་དེ་རྒྱ་མི་ལུང་པ་ལ་བཞུགས་གནང་ཡོད་པའི་བོད་རིགས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ད་ག་རེ་ཟེར་དགོས་རེད། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དངོས་གནས་སོ་ནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁོང་རྣམ་པ་ཚོ་གི་ཞུ་གི་ཟེར་བ་ཅེས། མ་སོ་ནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ང་ད་རེས་རྒན་ལགས་མཉམ་དུ་ཁྲེང་ཏུའུ་ལ་ཡོང་རྗེས་མི་བཟང་ངན་དབྱེ་བ་ཞེ་པོ་ཆོད་སོང་དངོས་གནས། ཨ་ནི་སེམས་ནང་ལ་བློ་གསོ་མང་པོ་ཞིག་ཐེབས་བྱུང་། ང་མི་ཚེ་ཞིག་ཨ་ནི་ང་རང་ད་བོད་པ་ཞིག་ཡིན་པས་དངོས་གནས་སེམས་ནང་ལ་དགའ་ངོ་ཞེ་པོ་ཚོར་གི་འདུག་དངོས་གནས་ཡིན་ད། གང་ཡིན་ཟེར་ན། ང་མི་ཚེ་ཞིག་ད་ག་འདྲ་ཞིག་ སེམས་ལྷོད་ལྷོད་ཡ། བོད་པ་ཟེར་ཡ་དེ་སེམས་ནང་ལ་མ་མཐའ་ས་ལས་བྱམས་དང་བརྩེ་བ་ཟེར་གྱི་ཧ་གོ་གི་ཡོད་རེད། དངོས་གནས་ཡིན། ང་སྐད་ཆ་དྲང་པོ་ཡིན། ཡ་ཡ་ཡ། ཡ་ཚང་མ་སོ་ནམ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཡིན་ད། ཐལ་མོ་གནང་རོགས་གྱིས་ཚང་མས། འོ་ལེ། ཐད་གཏོང་ནང་ཡོད་མཁན་ཆ་ཚང་གི་ཐལ་མོ་ཡིན་ད། གནད་འགག་ཡོད་མ་རེད། གནད་འགག་སྐོར་གྱི་མེད་བ། ང་ཚོ་ལས་སླ་བོ་ཡིན་ཨ། དེ་ག་ཡང་ཡང་སྒང་ནས་ཡིན་ཨ། ལྷུག་ལྷུག་ཡིན། གནད་འགག་ཡོད་མ་རེད་བ། ཁོང་རྣམ་པ་ཚོ་དེ་ལྷུག་ལྷུག་ཡིན་ཨ། འོ་ཡ། ང་སྐད་ཆ་ཆེ་དེ། དེ་ནས་འདྲེ་ས་ད་ང་ཚོ་གི་བོད་རིགས་དང་འདི་ཚོ་ཡིན་ན་འཆམ་མཐུན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དེ་ནས་ཡིན་ན་སྤྱི་ལ་ཡག་པོ་བྱེད་ན་སྤྱི་ལ་ཕྲག་དོག་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་དངོས་གནས་ཡིན། ཆ་ཚང་ཡག་པོ་ཡོང་ཡ་ཆེད་དུ་ཚང་མས། ལ་གླུ་ལེན་གི་ར། ལགས་སོ་ལགས་སོ། ཨ་ནི་ཁྱེད་རང་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཕན་ཚུན་འཆམ་པོ་བྱེད་ཤོག་དངོས་གནས། ཨ་ནི་ག་རེ་ཟེར། རང་མི་རིགས་ཀྱི་སྐད་ཡིག་བརྗེད་མ་དགོས་ཡ། དེ་ནས་ད་ལྟ་འདི། ཧུ་བའི་ཡུལ་ལ་གྲི་པོ་ཟེར་མང་པོ་ཅིག་རྒྱག་རོགས་བྱ། ཁོང་གི་དེ་རིང་གླུ་གི་རྒྱལ་རྩར་དེ་ངོ་ཡོང་གི་འདུག་ཁོང་འདྲ་ཡིན་ན་དངོས་གནས་ཚོར་བ་དཔེ་མི་སྲིད་པ་མི་འདྲ་བ་དེ་འདྲའི་ཐེབས་མཁན་གྱི་གླུ་མ་ཅིག་རེད་འདུག་བ། འོ་ལེ། དེ་འདྲ་རེད་ཤག་ཨ་ནི་ཚང་མས་ད་དུང་ཐལ་མོ་ཅིག་གནང་རོགས་གྱིས་ད། འོ་ལེ། ཚང་མ་སྤྲོ་དགོས་བྱས་དེ་རེད་བ། བཀའ་དྲིན་ཆེ། འོ་ལེ། ད་ང་སྐད་ཆ་མང་པོ་ཞེ་པོ་ཞིག་མེད། རེད། གླུ་དེ་བཏང་ སྐད་ཆ་གསུང་གི་མང་པོ་འདུག་ད་དེ་ག་ལེ་ང་ཚོ་བྱེད་ཆོག་ར། འདི་ད་ལྟ་གླུ་ཡག་པོ་བྱས། འོ་ལེ། ད་སོང་སོང་བ་ཁོང་གི་ཕ་ཆེ་བ་བྱས། ཁ་པར་ཤེས་འདུག་འོ་ལེ། འོ་ཡ། ཨ་ནི་ཐད་ཀར་ཡིན་པ། ཡ་དང་པོ་མི་རེ་ཇུས་འགོད་རེ་སླེབས་ཤོག་ད་ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། མི་རེ་རེ་ཇུས་འགོད་རེ་རེ། ཁོང་གིས་གཞས་བཏང་ཡོང་ཟེར། སྤུ་གུ་དེ་ཁོང་བདག་པོ་ཡག་པོ་རྒྱག་རོགས་གྱིས་དང་མ་གཏོགས་ཡང་། འོ་ལེ། ཁོང་གི་ཐད་ཀར་གླུ་ཅིག་འདོན་ཡོང་གི་ཡིན་ཟེར། ཨ་ནི་ཚང་མ་ལོག་གི་ཇུས་འགོད་ཡར་མར་བྱས་ན་ཕྱི་ལོགས་ལ་ཡོད་མཁན་མི་1000་ཁ་ལག་ཅིག་འདུག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ད། 4000་ལ་རེ་བ་ཨ་འདུག་ཨ་ནི་ང་ཚོ་ཁོང་ཐད་ཀར་གླུ་བླངས་དེ་འདྲ་བྱས་དཔེ་ཡག་པོ་འདུག་འོ་ལེ། མགྱོགས་པོ་ཡིན་ད་རྒན་ལགས་རྣམ་པ། འོ་ཡ། ད་བཏང་ཡིན་པ། ང་མོ་ཆུ་རྒྱུད་ལ་རིང་གོ་ལ་ནི་ཆུ་མོ་གངས་རི་ཅི་རི། ཆུ་མོ་སོ་སོ་ལ་ཐེ་རྒྱང་རྫོང་ས་རྒྱང་མཚོ་ཅི་རི། ཆུ་མོ་སོ་སོ་ལ་ཐེ་རྒྱང་ རྫོགས་ཀྱི་རེད། ད་གཞིས་ཀ་རི་ལ་དཀར་པོ་ལ་ནི་ཧི་མ་ལ་ཡུལ་རི་རྒྱུད། དེ་དེ་བཞིན་གྱི་ལ་གྲོགས་པོ་ལ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་བཞིན་གྱི་ལ་གྲོགས་པོ་ལ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ལ་བཞིན་གྱི་ལ་གྲོགས་པོ་གངས་འགྲོ་དཀར་པོའི་མི་རྒྱུད། དེ་དེ་ལ་བཞིན་གྱི་ལ་གྲོགས་པོ་གངས་འགྲོ་དཀར་པོའི་མི་རྒྱུད། བཀྲ་ཤིས་བདེ་ལེགས། ཨ་ནི་བཀའ་དྲིན་ཆེ། ད་ཚང་མ། ལགས་སོ་ལགས་སོ། ཡ། ཁོང་རྣམ་པ་ཚོས་ཡང་བསྐྱར་རང་ཟེར་ད་གི། ཡང་བསྐྱར་གླུ་ག་རེ་བླངས་ན་འགྲིག་རེད་བ། ག་རེ་ལེན། ག་རེ་ལེན་གོ། ངས་གཞས་གཅིག་བཏང་གི། ག་རེ་ཡིན། ཟླ་སྒྲོན་ལགས་གཞས་རེད། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ཡ་ཨ་ནི་ཁོང་གི་གླུ་དེ་འདྲ་ཅིག་ལེན་ཡོང་གི་ཡིན། སྐད་འཇམ་པོ་མེད་པ་ག་ད་ཞིག་མི་འདུག་གནད་འགག་ཡོད་མ་རེད་ལ། ཨོ་སྐད་ཡག་པོ་འདུག་སེམས་ལྷོད་ལྷོད་བྱེད་དང་ལྟ་ན་འགྲིག་འདུག་ཡག་པོ་ད་ཡག་པོ་ད། སྐད་ཤུགས་ཆེན་མོའི་ངང་བཏང་ཆོག་ཨ། རེད། ཨོ་ཡ་རང་གི་སེམས་ཀྱི་རྐྱང་རྐྱང་རེད། མཛེས་པའི་ཡུལ་ཞིག་ལ་བསམ་ནས། ལྷ་ཡུལ་ཕྱོགས་ལ་ནི་ཕྱིན་པས། གནམ་གྱི་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། གནམ་གྱི་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། རི་ཡི་རྩི་དྲང་སྲོང་ལ་འདྲ་བའི་སྔོ་ལྗང་གནམ་ས་ལ་མཆོད་བཤམས། དྭངས་གཙང་འབབ་ཆུ་ལ་ཤིན་ཏུ་བཀྲ་ཤིས་མཇལ་དར་མཆོད་བཤམས། དེ་འདྲའི་མཛེས་པའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། དེ་འདྲའི་མཛེས་པའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། རིན་ཆེན་ནོར་བུ་ལ་བསམ་ནས། ལྷ་ཡུལ་ཕྱོགས་ལ་ནི་ཕྱིན་པས། གནམ་གྱི་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། གནམ་གྱི་ལྷ་མོ་ལ་ཁོང་གིས་ཞབས་པད་ཡུལ་ལ་བྲིས་བྱུང་། ཤིང་ནགས་མུ་ཏ་ལ་མེད་པ་ལྕགས་རི་རྗེ་སེང་ལ་འཛོམས་པ། རི་ལུང་མེད་པའི་ལ་གི་ནས་ས་གཞི་འདི་གི་གང་དུ། དེ་འདྲའི་ནོར་བུའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། དེ་འདྲའི་ནོར་བུའི་ཡུལ་ལ་བཞུགས་རྒྱུ་བྱུང་ན་ལ་བསམ་བྱུང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ་དཔེ་མི་སྲིད་པ་ཡག་པོ་བླངས་སོང་། དེ་ལྷ་སའི་དམངས་གཞས་ལེན་ཤེས། འདི་ང་འདི་མི་ཤེས། ཨོ་ཡ་ད་དཔེ་ཡག་པོ་ལེན་ཤེས་ཀྱི་འདུག་བ་ཁོང་གིས། ཨ་ནི་དེ་ཙམ་བྱས་རེད་བ། དེ་ང་ཚོ་ཡང་རྗེས་མ་གོ་སྐབས་བྱུང་གི་རེད་བ། རེད་རེད་རེད། མོ་རང་ཨོ་མོ་རང་ཡིན་ཡ་ས་ཕེ་གོ་མི་འདུག་ཡང་ང་། ཨོ་ཡ། རྒན་ཁྱེད་འདི་ལག་རྟགས་རེད་འདུག་ལྕགས་རི་འཛིན་རྡོ་རྗེ་ལྕགས་རྒྱལ་པོ་རེད་བ། ཨོ་ལེ། ལྕགས་རི་འཛིན་རྡོ་རྗེ། གོ་མྱོང་ཡོད་པས། ལྕགས་རི་འཛིན་རྡོ་རྗེ། གོ་མྱོང་ཡོད། ཨོ་ལེ། ཡ། ཨ་ན་ཁོང་རྣམ་པ་ཏོག་ཙམ་ཕར་ནས་འགྲོ་རོགས་གྱིས་དང་། ཨོ་ལེ། ཡ་ཁོང་གི་གླུ་ཅིག་བཏང་ཡོང་གི་ཡིན་ཟེར། ཨོ་ཡ་འདི་ན་ཡིན་འདི་ན་ཡིན། ཡ་འདི་ནི་མ་ཁྱེད་རྣམ་པ་ཚོ་རྒྱ་ཆེ་ཆེ་ཅོ། འདི་ན་ཡིན་རྒན་ཁྱེད་འདི་ན་ཡིན་ན་ཡིན་འདི་ན། ཨོ་ལེ་འདི་ན་ལངས་ཀྱི་ད་འགྲིག་དེ་ཡོད་རེད་འདི་ན། ཨོ་དེ་ན་ལངས་ཀྱི་ཨོ་ད་དེ་ན་ལངས་འདུག་ཨོ་འགྲིག་གི་རེད། ཨ་ནི་ཁོང་རྣམ་པ་ཚོ་མར་ཏོག་ཙམ་ནས་འགྲོ་རོགས་རྒྱབ་ལོགས། ད་དུང་ཏོག་ཙམ་ནས་འགྲོ་རྒྱབ་ལོགས་དུ་བ་ཏོག་ཙམ་ནས་འགྲོ་རོགས་ཀྱི་ཟེར། སྟོང་ཁང་ཤི་འགྲོ་འདུག་ཨ། སྟོང་ཁང་དེ་མེད་ཆགས་འགྲོ་གི་རེད་ནི། ཡང་ན་ང་ཚོ་འདི་ནས་ཡར་ཅིག་འགྲོ། དེ་ཚོ་དེ། འདི་ནས་ཡར་ཅིག་འགྲོ་འདི་ནས་ཡར་ཅིག་འགྲོ་གློ་ཡོད་ས་ལ་ཡར་ཅིག་འགྲོ་མ་རེད་ལེ་འདི་ནས་ཡར། ཁོང་ན། ཡ། ཨོ་ལེ་གྲོགས་གྲོགས་གྲོགས་ཟེར་ནས་མང་པོ་ཙམ་རྒྱག་རོགས་གྱིས་ཚང་མས། ཁོང་ག་ནས་ཕེབས་ད། ཕེབས་ད། ཙམ་མི་ད་ཟེར་ཁོང་ན་ཟེར། ཁོང་སྤྲང་མོ་དགོ་ཡ་ལ་ང་ཚོ་གི་ཟེར་ཟེར་ཡ། ཨོ་འདི་དང་ནི་ཟེར་ཟེར་ཁོང་ཚོ་དེ་འདྲ་ཟེར་ད་ཡ། ཨ་ནི་ཨ་གི། རོགས་པ། ཡང་ཅིག་བསྡད་ཤོག་རང་ཕ་གིར་ཤོག་ད་བསྡད་ཤོག་འདི་ལྟ་ཁྲ་ལི། རང་ཕ་གིར་ལངས། སྤུ་གུ་སྤུ་གུ་སྤུ་གུ་མ་བསྟན། ཁོང་དེ་ང་ཚོ་གློག་བརྙན་ལེན་མཁན་ཅི་རེད་ད། སྤུ་གུ་གཏོང་ནི། ད་ག་རེ་བཏང་དགོས་རེད། ད་རེད་ད་ག་རེ་ཟེར་གི། ག་རེ་བཏང་དགོས་ན། ཨ་ནི་ཁོང་རྣམ་པ་ཚོ་དང་པོ་རྒྱ་སྐད་སྒང་ནས་འཚམས་འདྲི་ཅིག་ཞུས་དང་། དེ་ཁོང་རྣམ་པ་ཚོ་ཟེར་གི་མེད། ང་དོ་དམ་པ་སྐད་གོ་གི་མི་འདུག་བ། ཡང་མང་ཚོགས་དང་དོ་དམ་པ་གཉིས་བར་ལ་ཡང་གོ་བརྡ་འཕྲོད་གི་མི་འདུག་བ། དེ་ང་ཚོ་ཐད་གཏོང་དུ་བཀག་འགྲོ་གི་འདུག་བ། རེད་རེད། 我也理解，我也是个主播，我知道。大家都知道，能理解。 ཁྱོད་འདི་ན་བཞག་དགོས་གང་། 抖音要不要上麦？ 上面带着哎。ཡག་པོ་ཡོད་རེད་པས། ཨ་ན་བཞག་ན་ཡག་པོ་ཡོད་རེད་པས། ཡག་པོ་ཡོད་རེད་པས། 可以啊。 སྤྱིར་བཏང་ཡག་པོ་ཅིག་ཡོད་མ་རེད། རྩེད་མོ་ལ་ཡ་ཡ་ཡ། བཞག་ན་ཅི་ཡིན་ག་ཡོད་མ་རེད། བཞག་ན་ཡག་ག་ཡོད་རེད། མ་བཞག་ན་ཡག་ག་རེད། བཞག་ན་ཡག་བཞག་ན་ཡག་དེ་ན་བཞག་ན་བཞག་ཤོག་ཨོ་ཡ་ཡ། མ་བཞག་ན་རྩེད་མོ་རེད། བཞག་ན་ཡག་ཁོང་གིས་བཞག་ན་ཡག་དང་མ་བཞག་ཡག་ཟེར་ཁོང་གིས་སོང་། བཞག་ན་ཡག་རེད། ཅི་ལ། ད་ང་རེད། ང་ཚོ་ནས་སྤུན་ཟླ་དེ་ག་མཉམ་དུ་འཛོམས་ར་དགའ་པོ་ཞེ་པོ་བྱུང་། པ་ལན་ད་དེ་རིང་འདིར་ད་རི་ག་ཟིག་གི་འདིར་ད་ཁྲུ་བ་རེད་བ། ལོ་གསར་སོ་ནམ་ལོ་གསར་ཚེས་པ་2་རེད་བ། ཨ་ནི་ང་ཚོ་དེ་མཇལ་འཛོམས་བྱུང་བ་དེ་第一是有缘། 第二ང་རང་ཚོ་ད་མི་རིགས་མཐུན་སྒྲིལ་བྱེད། དགའ་ཞེན་བྱེད། མཉམ་དུ་འཛོམས་དུས་གླུ་ལེན་ཧ་ཧུ་ཟེར་བྱས་དེ་བྱུང་བ་ར་དགའ་པོ་ཞེ་པོ་འདུག་ད་ག་ནང་བཞིན་ངའི་ཡིན་བྱུང་ས། དངོས་གནས་ཡིན། སེམས་པ་དགའ་པོ་ཞེ་པོ་བྱུང་ས། ཨ་ནི་下面的话，我想给大家唱一首我们那个家乡的歌。然后我家乡是江孜县的，江孜日喀则县，知道吗？韩红老师的老家。韩红老师知道吗？ 韩红老师不是 韩红老师的 昌都的吗？ 江孜的，江孜的。 是昌都的。 不是不是，他妈妈是在江孜出生的。མ་རེད་མ་རེད། དེ་རེད། རི་ཀ་ཙི་རེད། རི་ཀ་ཙི་རེད། ཁོང་རྣམ་པ་ཚོ་ས་ཆ་མང་པོ་རྒྱག་ད། ཙི་མ་ཡོད་རེད། རི་ཁ་ཙི་ད། རི་ཁ་ཙི། རི་ཁ་ཙི་ད། 然后ཨ་ནི་ཧང་ཝུ་老师གཞས་བཏང་ག་བཏང་ག་བོད་གཞས་རང་བོད་གཞས་བཏང་ག་རྒྱ་གཞས་བཏང་ག་ཁྱེད་རང་ཚོ་སོ་སོ་གི་བལྟས་ད། ང་ཚོ་བོད་རིགས་རོ་བོད་གཞས་བཏང་། 但是那个 རྣམ་པ་རེད། ཨ་ནི་ཁྱད་པར་མེད་རོ། ཁྱད་པར་མེད། ག་ཡང་ཡང་ཡིན་ད་ཚང་མ། ཨོ་ལེ། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲས་ཀྱི་དོ་ཁུར་རེ་རེ་གནང་རོགས་གྱིས། རྒན་ཁོང་གི་མཆོད་ཡོན་དེ་སྒང་དུ་བ་ལ་ཡར་བཞག་ཡོང་གི་རེད་བ། ཨོ་ལེ། དེ་འདྲས་རེད་ཤག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་འདྲས་ཀྱི་དོ་ཁུར་གནང་དང་། ཐུགས་རྗེ་ཆེ། རྒན་ལགས་ཁོ་རང་ཐུགས་ཁུར་གང་མང་མང་གནང་རོགས་གནང་། ཨ་ནི་ང་ཚོ་ཚང་མ་ལོ་ལོ་འདི་ནང་ལ་གཙོ་ཆེ་ཤོས་ནི་ཚང་མ་ལོ་སོ་སོའི་ཚེ་ཐང་གང་མང་མང་གནང་རོགས་གནང་། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་གང་བསམ་ལས་ལ་རེ་བ་འབྲས་བཟང་སྨིན་ཡག་གི་སྨོན་འདུན་ཞུ་གི་ཡིན། ད་ག་ནང་བཞིན་ང་རང་ཚོ་འཛམ་གླིང་ཞི་བདེ་ལྷིང་འཇགས། ང་རང་ཚོ་གི་ད་འཛམ་བུ་གླིང་ལ་མུ་གེ་དམག་འཁྲུག་མེད་པ་རེད་བ། དེ་འདྲས་ཅིག་བྱུང་རོགས་བྱས་ན་བསམ་གི་འདུག་ད་དེ་ངའི་སེམས་གཏིང་གི་སྨོན་ལམ་ཡིན། མ་འོངས་པའི་2026་ལོ་ལ་ཡང་ང་རང་ཚོ་ཚང་མ་ལོ་དངོས་གནས་ཡིན། ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ་བྱུང་རོགས་བྱས་ན་ད་དེ་རེ་བ་ཆེ་ཤོས་ཡིན། ཨ་ནི་གླུ། ཨ་ནི་གླུ་དེ་ད་བོད་གཞས་རང་ཅིག་བཏང་གི་ཡིན་ད་རེད་བ་ལ། བོད་གཞས་བཏང་ན་སྙན་ས་རེད། ང་ཚོ་གང་ག་ད་བོད་པ་རེད་བ་རེད་བ་ལ། ད་ང་རེ་ལྷ་ས་གཞས་བཏང་བ་རེད། གཞིས་ཀ་རྩེ་གཞས་བཏང་བ་རེད། ག་བཏང་ན་ཨེ་ཡོང་། ཁྱད་པར་མེད། ཁྱད་པར་མེད། ལྷ་ས་གཞིས་ཀ་གཉིས་བར་ཁྱད་པར་སྣེ་གཅིག་ཡོད་མ་རེད་ལ། གླུ་ཁྱད་པར་ཡོད་མ་རེད། ཆུ་ཁ་ཤས་གཏོང་རྒྱུ་བཏང་ན། ང་ཡ་ཡ་འགྲོ་དུས་ཡ་ཡ་འགྲོ་ལ་དུས། བྱ་ཁོ་ཡོ་མ་མ་བི་ལ་ཅུང་བི་ལ་ཅུང་། སྔོན་པོའི་རྩྭ་ རེད། མང་བའི་ཆུ་ལ་མཉམ་དུ་རེད། ཆ་ཁོ་ཡོད་ང་གཉིས། འཛོམས་ས་གང་ཡོད་དེ་ལ་རེད། ཆ་ཁོ་ཡོད་ང་གཉིས། སྤུན་གཅིག་མ་རེད་ཆོས་གྲོགས་ལ་རེད། ཨེ་ངོ་ཤེས་པ་རེད། བཀྲ་ཤིས་བདེ་ལེགས། ང་ཚོ་ལྷ་ས་གཞས་རེད། དཔེ་མི་སྲིད་པ་ཡག་པོ་བླངས་མཛད་སོང་། འདི་ན་ད་དུང་ལེན་ཤེས་ཀྱི་རེད་བ། དངོས་གནས་གླུ་མང་པོ་ཅིག་གླུ་མ་རེད་བ། གླུ་མ་རེད། མང་ཚོགས་གང་གས་བཏང་ཟེར་ན་བཏང་རྐྱང་ཡིན། གླུ་མ་རེད་ལ། གླུ་མ་མ་རེད། དངོས་གནས་སྐད་གླུ་མ་མ་རེད། སྐད་འདི་ཡག་པོ་མ་རེད། འོ་སུས་ཤེས་ཤང་། དེ་སྒྲ་སྙན་ཡོད། ཁོང་རྣམ་པ་ཚོ་སྒྲ་སྙན་ཡོད་མཁན་འདུག་སྒྲ་སྙན། སྒྲ་སྙན་དེ་འདྲ་ཅིག་ཤེས་ཀྱི་རེད་བ། སྒྲ་སྙན་ཤེས་ཀྱི་མེད། ད་ཡག་པོ་རང་ཤེས་ཀྱི་མེད། ཨོ་ཨོ། དངོས་གནས། སྒྲ་སྙན་ཡག་པོ་ཤེས་ཀྱི་མེད། གླུ་སྒྲ་སྙན་འདྲ་དེ་འདྲ་ལྷ་ས་དམངས་གཞས་གཏོང་ཤེས། ལྷ་ས་དམངས་གཞས་གཏོང་ཤེས། གཏོང་ཤེས། ཨོ་ཡ། སྒྲ་སྙན་ཅིག་ཡིན་འདུག་རྒྱ་ལོ་དོ་བ་སྒྲ་སྙན་ཅིག་སྒྲ་སྙན་དང་། སུ་སུ། སྒྲ་སྙན་ཡིན་གྱི་ཡིན། ཡ་ཡ། ཁོང་རྣམ་པ་ཚོ་ཡ་འདི་ཚོ་ང་ཤོག་ངས་ཁོང་མི་མི་བལྟས་ཏེ། ཡ། སྒྲ་སྙན་ཞིག་བཏང་དང་ཟེར། སྒྲ་སྙན་ཞིག་བཏང་དང་མཉམ་དུ་བཏང་དང་རེད། མཉམ་དུ་ཁོང་། ང་ཚོ་འདི་དང་བར་ས་ཁོ། ཁོང་ཁ་སང་འདི། འདི་བཏང་དང་མཉམ་དུ་འགྲོ་བ་རེད། འདི་བཏང་དང་མཉམ་དུ་འགྲོ་བ་རེད། ས་རེད། ཡ་ཅི་ག་རེ་གཏོང་གི། ཅི་འདི་བཏང་ན་ཡག་པོ་མེད་འགྲོ། ང་རང་ཚོ། གར་ས་ཁོ་ར། འོད་ཟེར་གསལ་སྒྲོན་ས་གར་ས་དེ། ཆང་གཞས་དེ་ལ་གར་ས་རེད། ཆང་གཞས། གྲོ་མོ་རིན་ཆེན་ཁང་། ཡ། གྲོ་མོ་རིན་ཆེན་ཁང་། ཨོ་ཡ། ཡ། དམར་པོ་གོ། དམར་པོ་རེད། དམར་པོ་རེད། ཨོ་ཡ། ཡ་ལགས་སོ། གྲོ་མོ་རིན་ཆེན་ཁང་ལ་དེ་གའི་མི་ཞིག་བྱུང་ན། ངས་ཆེན་པོའི་ལག་བརྡ་མེད་ཀྱང་ཆུང་བའི་ཡིག་ཆུང་བཏང་ཡོད། ལ་འོ་ན་ལ་སའི་གཞུང་ལ། གསུང་ལ་སྙན་པའི་བྱིས་ཆུང་ཆུང་མོ་གསུང་སྐད་སྙན་པ་ལ། སང་ཤིང་ནང་ཤིང་ཨིན་གྱི་ནང་ཡ་ལ་ཚོས་སོང་ཞབས་པ་རིང་ཟེར་ལ་ཟེར་ཡ། ལ་ཁ་རི་ནང་སྐད་ཡིན་པ་ལ་ཆོས་ཅང་ཆོས་ཉན་ཡིན་པའི་འོད་ཟེར་གསལ་སྒྲོན་ཡིན་གྱི་ནང་ཡ་ལ་ཚོས་སོང་ཞབས་པ་རིང་ཟེར་ལ་ཟེར་ཡ། བཀྲ་ཤིས་བདེ་ལེགས། ད་ག་འདྲ། གང་ཞིག་དེ་ཤ་དེ་ཆེན་པོ་རྒྱབ། 本来生意也不是 དེ་ཤ་དེ་ཆེན་པོ་རྒྱབ་ 火锅 ཟེར། 天天吃火锅，成都的好吃，火锅好吃 ར་ཡ། ར་ཡ། ཨ་ཡ། ཡ་ཨ་ནི་མཇུག་མ་གླུ་ཅིག་ཟེར་ག་འདྲ་ལེན་ཡ་ཡིན། གཞུག་གུ་དེ་གཞིས་ཀ་རྩེ་གི་ཆང་གཞས་ཅིག་བཏང་གི་ཡིན་ད་རེད། རེད་རེད། གཞིས་ཀ་རྩེ་ཆང་གཞས་ཟེར། ཕན་ཐོགས་ལགས་ཀྱི་གཞས། ཨ་མ་ཆང་མོ་ཞིག་བཏང་ན་འགྲིག་ར། དེ་འགྲིག་རེད་བ། ཡ་ཨོ་ཡ། 这个也是。 ཨ་ནི་ཚང་མ་གི་ཐལ་མོ་ཡིན་ད་ཐལ་མོ། ཐལ་མོ་བཏང་ཤོག་ཨོ་ལེ་ཐལ་མོ་ཡག་པོ་བཏང་ཤོག་བཀྲ་ཤིས་བདེ་ལེགས། ཨ་མ་ཆང་མ་ལ་འོ་ཞིག་ཨ་ལ་ཨོ་ལེ་ཆང་ལེ་ཞིག་པ། སོ་ཡ་ཆང་ལེ་ཞིག་པ་ཅེ་ཅ་སི་མ་ཡོ་རེ། 是这个音调吗？对不对？ 不对不对，我刚刚前面那个我再低一点啊。 等一下，对不对的话，那你可以换一个歌。 换一个歌。 那换一个嘛， 换一个，换一个，ཕན་ཐོགས་ལགས的歌。 ཨོ་ཡ། 怎么唱？ གཞིས་ཀ་རྩེ་ཕན་ཐོགས་ལགས་的歌。 ག་རེ་གཏོང་དགོས་རེད། གཞིས་ཀ་རྩེ་ གཟིམ་ཆུང་ཀ་ཤི་དོམ་གྱི། མར་ཆེ་དེ་དབྱངས་དེ་ཚོ་གཏོང་དང་། དབྱངས་དེ་ཨེ། དབྱངས་དེ་སོ་སེ། གཟིམ་ཆུང་གཟིམ་ཆུང་ཨ། གཞས་དེ་རིང་པོ་བྱས་ན་ཡག་རིང་པོ་ཨོ་ཙི་ཡོད་རེད། སྐད་རྒྱབ་མ་ཐུབ་ན། སྐད་རྒྱབ་ཐུབ་རེད། ནང་ད་བ་མ་རེད། གཟིམ་ཆུང་ཀ་ཤི་དོམ་གྱི། གཟིམ་ཆུང་ལ། གཟིམ་ཆུང་ཀ་ཤི་དོམ་གྱི། 就是ད་音调དེ་ག་འདྲ་ཚོགས་པ་ཟེར་དགོས་རེད། མང་ཟེར་དགོས་རེད། ཁོ་རང་གི་གཞས་འདི་ལ་འདི་བཏང་ཡ་རེད་ཤག་ ད་ཆེ་རུ་ཆེ་རུ་གཏོང་ཤོག་ངས་དེ་ ཁོ་རང་གི་མ་རེད། དེ་སྟངས་དེ་ཡག་པོ་ཞིག་འདུག་ཁྱེད་རང་དེ་མཉམ་དུ་ཡོད་ན་ཡག་པོ་ཞིག་འདུག་དངོས་གནས་འདུག་ཡ་དེ་ནས་ 特别好听，真的特别好听。 ངོ་མ་ཕྱིར་ད། ཁྱོད་ཀྱི་དབྱངས་དེ་སྒྲ་དེ་ཁ་ནས་ཚུར་འདོན་ན་དེ་ངས་གོ་གི་རེད་བ། རེད་བ། དེ་ཆེ་འདྲ་དྲག་གི་ད་ངས་ཤེས་རེད་བ། སེམས་ཆུང་ལ་ལ་དགའ་ཞིག་དོན་གྱི་就是这样的，可以吧？可以，可以，OK。ལགས་སོ། ཡ། ཐལ་མོ་ཅིག་གནང་རོགས་བྱེད། འོ་ལེ། 对，这是我们江浙的民歌རེད། 民歌，也就是酒歌。哎呀，在座的所有朋友们，就当做这是我们的一个家，是吧？哦呀，在家里我们都在一起唱歌的，那就这样想着啊，然后就是我就唱了啊，开始。སེམས་ཆུང་ལ་ལ་དགའ་ཞིག་དོན་གྱི་ཆང་གི་ལ་ལ་འགྲོ་ལོ་ལ་ཤི་ཤི། རིན་ཆེན་ལ་ལ་ཕོ་བྲང་ལས་ལ་ཆོས་ཅང་ཙང་ཞིག་གནང་དང་། 这个音调可以吗？过得上去吗？ཨ་ལེ་ཡོང་འདུག་གས། ཕན་ཐོགས་ལགས་ཀྱི་སྐད་རྒྱག་འདུག་རིང་པོ་འོ་ཙི་ཡོད་རེད་ཡ། ཁོ་རང་གི་གདངས་ཏོག་ཙམ་དམའ་ཙམ་བྱས་ན་སྙན་པོ་ དམའ་ཙམ་བྱས་ན་འདུག་བས། 这个更好听一点是吧？ད། སེམས་ཆུང་དེ་འགྲོ་གི་འདུག་བས། ཁོང་སྐད་སྙན་པོ་འདུག་བ་ཡང་། ཁོང་སྙན་པོ་འདུག་བ་འདུག་བ། ཨོ་ལེ། ཕྱག་འདོན་དགོས་ས་མ་རེད་ལེ། དེ་ངས་གཏོང་ཡོང་བ་རེད། མཉམ་དུ་ག་རེ་ཤེས་ཀྱི་ཡོད་ཁྱེད་རང་གིས། ད་ངས་གི་ གྲོ་མོ་རིན་ཆེན་ག་མཉམ་དུ་ཡང་གཅིག་བསྟན་ན། ཡ་ཁོང་གྲོ་མོ་རིན་ཆེན་ཁོང་ཆོས་ས་ད། ཤེས་ས་རེད། ཁོ་རང་གིས་ག་རེ་ཤེས་ན་དེ་མཉམ་དུ་བཏང་ན་ཡག་པོ་བྱུང་། ད་གྲོ་མོ་རིན་ཆེན་ཁོང་ག་ཡིན་རེད། རེད་རེད། ད་ང་ཚོ་མཉམ་དུ་མང་པོ་ཤེས་ཡ་མེད། ཨེ་ཡིན། ད་ཚོ། དེ་མ་རེད། གྲོ་མོ་རིན་ཆེན་གང་ལ་བདེན་གྱི་མི་ཤིང་ཤོང་ན། ངེད་ཆེན་པོའི་ལག་བརྡ་མེད་ཀྱང་ཆུང་བའི་ཡིད་ཆུང་དང་ཡོད། ལ་འོ་ན་ལ་སེ་ཤོང་ལ་སོང་ལ་ཉན་ཏེ་ཅི་ཆུང་ཆུང་མོ་སོང་གི་ཉན་པ་ལ། སང་ཤིང་ནང་ཤིང་ཡང་གི་སྟེང་ལ་ནི་ཚུད་སོང་ཤམ་པ་རིང་ཟེར་ལ་ཟེར་ཡ། སྔོན་པོའི་ཆང་ལ་ནི་ཟེར་ཡ། ལ་ཁ་རི་ནང་གི་ཡིན་པ་ལ་ཆུ་ཆང་ཆུ་མཁན་ཡིན་པའི་འདུག་སེ་སེ་ཁྲུས་ཡིན་གྱི་ནང་ཡ་ལ་ཚུད་སོང་ཤམ་པ་རིང་ཟེར་ལ་ཟེར་ཡ། ལགས་སེ། ཨོ། སྐད་དཔེ་ཁོང་རྣམ་གཉིས་སྐད་དངོས་གནས་སྙན་པོ་འདུག་བ། ཨོ་ཡ། སྙན་པོ་འདུག་རེད་རེད། སྙན་པོ་བྱུང་སོང་ངས། ཨོ། ཡག་པོ་བྱུང་སོང་ཨ། ཡག་པོ་བྱུང་སོང་ཡ། ཁོང་འདི་ལ་ད་ཅི། ཐུགས་རྗེ་ཆེ། ཁྱེད་རང་འདི་བ་བས་གཞས་བཏང་ཅིག་ཞུ་འོས་པས། ང་རང་འདྲ་འདི་ད་གཞས་གཏོང་རྒྱུ་ཞིག་དགའ་པོ་ཡོད། ང་ཡི་གཞས་དགའ་པོ་ཞེ་ན་ཡོད། གཞས་དགའ་པོ་ཞེ་པོ་ཡོད། འདི་ལ་དྭགས་རེད་འདུག་ཐུགས་རྗེ་ཆེ། ལྕགས་རི་འཛིན་རྡོ་རྗེ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། སེམས་དགའ་པོ་ཞེ་པོ་བྱུང་། ཡ་ཡ་ཡ། འདི་ཁ་པར་འོ་ཁོང་ཁ་པར་འདི་རེད་འདུག་འདི་ཁྱེད་ཁ་པར་རེད། ཚེ་རིང་ཚེ་རིང་། ངའི་དྲི་བོ་ལོས་མར་པ། ལོས་མར་པ། ཨོ་ཡ། བཀའ་དྲིན་ཆེ་ཞུ་ཡིན་འདུག་ཁྱེད་རང་ལ་བཀའ་དྲིན་ཆེ་ཞུ། བཀའ་དྲིན་ཆེ་ཞུ་དགོས་མ་རེད་ད། ཁྱེད་ལས་དེ་ཡག་པོ་ཞུ་འདུག་ཨོ་ཡ་ཨོ་ཡ། སྐུ་ཚེ་རིང་ཨ། སྐུ་ཚེ་རིང་སྐུ་ཚེ་རིང་། ཐུགས་རྗེ་ཆེ། ཡ་ཨ་ནི་རྒན་ཁོང་ཁོམ་པ་ཨ་ཡོད། ཡ་ཁོམ་པ་ཡོད། གཅིག་གནང་དང་། ཡ་རེ་གཅིག་གནང་དང་གཅིག་གནང་དང་། རྒན་ཁྱེད་རང་གཅིག་གནང་ཤོག་ཨ། ཁོང་ད་ཡང་གང་བཞག་ཡོད་གི་འདུག་འདུག་ན། ཡོད་ཡོད་ཡོད། ཨོ་དེ་ནས་ཡག་པོ་ཡོད་རེད། ཁྱེད་ཚོ་ཁྱེད་ཚོ་ཁྱེད་ཚོ། ཕེབས་ཤོག་ཕེབས་ཤོག་ད་ཁ་ཤས་ཤིག་གིས་ལྟ་མྱོང་ཡོད་རེད། ཁ་ཤས་ཤིག་ལྟ་མྱོང་ཡོད་མ་རེད། ང་ཚོ་བོད་ཡོངས་ཚོང་ཟེར་ང་ཚོ་ཚོགས་པ་གཅིག་ཡོད་རེད། ལགས་སོ་ལགས། ད་ཚང་མ་རེད། དེ་ནས་དེ་ནང་ལ་བུ་མོ་གསར་པ་གཉིས་ཡོད་རེད། ཡ་ཡ་ཡ། ཨོ། ག་རེ་ཟེར། ཅི་ཟེར་ཁོང་གི། ཡ། ཁོང་རྣམ་པ་ཚོ་རྒྱ་ཆེན་པོ་འདྲ་མ་བཏང་ཅེ། དང་པོ་སུ་ཡིན། གླུ་ལེན་མཁན་སུ་ཡིན་དང་པོ། རྒན་ཁྱེད་ཀྱི་སུ་ཡིན་ཟེར་ན་སུ་ཡིན། ངས་ནི་ང་ཡང་དེ་ཤེས་མ་རེད། ཁོང་རྣམ་པ་ཚོ་སྐད་ཁོང་ལ་ཡོད་ས་དང་ཁོང་ཡོད་ས་དང་ཚང་མ་ཡོད་ས་དང་དེ་གླུ་སྐད་ཨེ། འདི་ཁ་པར་རོ་ལ་སོང་བ་ཁ་པར་འདི་དེ་རེད། ཨོ་ཡ། དང་པོ་རྒན་ལགས་ཁོང་རྣམ་གཉིས་ཡིན་ད། ཁྱེད་རྣམ་པ་ཕྱག་ལེན་ད་ག་འདྲ་ཡིན། གཅིག་ན་ཆུང་། ཁོང་གཉིས། ཡ་འགྲན་བསྡུར་ཅན་འགྲིག་རོགས། ག་རེ་ཡིན་ན་འདི་ནས་པཎ་ཆེན་འགྲན་ལ་ཡིན་པས་ཚོ། རེད་རེད། པཎ་ཆེན་འགྲན་ལ་ཡིན། རེད། མགོ་མ་པཎ་ཆེན་འགྲན་ལ་ཡིན། རེད། ཨ་ནི་ཁོང་རྣམ་གཉིས་དང་པོ་པཎ་ཆེན་འགྲན་ལ་ཟེར་ད་དེ་ལ་དེ་ལ་དངོས་གནས་རྒྱུ་མཚན་ཡོད་རེད་བ། ཨོ་ལེ། ཚང་མས་ཐལ་མོ་གཅིག་གནང་རོགས་གྱིས་དང་། ཡ། ཨོ་ཡ། ཁྱེད་རྣམ་པ་ཚོ་རྒྱ་ཇེ་ཆེ་རུ་བཏང་འགྲོ་ཨ། འདི་ནས་བརྙན་དེ་ཡག་པོ་ཅིག་ལེན་དགོས་ཀྱི་འདུག་ཨོ་ལེ། ད་དེ་རིང་སྐད་ཡག་པོ་ཡོད་མ་རེད་ད། འོན་ཀྱང་རང་གི་སེམས་ཀྱི་ཨོ་ལེ། དེ་ནས་ཚང་མ་གི་རང་མི་རིགས་ཀྱི་གླུ་དབྱངས་དང་དེ་ནས་བ་ཚོའི་ཐུབ་ཚོད་ཀྱི་དེ་ལ་འབད་པ། ད་རྒན་ཁོང་ལ་ལྟ་བུ་འདྲ་འདྲ། རང་རང་གི་ག་ལེ་ག་ལེ་འབད་པ་ཟིན་ཡག་པོ་འདུག་དེ་ནས་ང་ཚོ་དེ་རིང་མཉམ་དུ་བྱུང་རྒྱུ་དེ་དགའ་པོ་ཆེ་པོ་བྱུང་སོང་། དེ་ང་ཚོ་གཞས་མཉམ་པོ་གཏོང་། དགའ་དགའ་སྤྲོ་སྤྲོ་གནང་ཨ། དེ་ཙི་གེ་ཚང་ལ་བྲོ་འཁྲབ་ཀྱི་ན་མཉམ་དུ་བྲོ་འཁྲབ་རེད། ཨོ་ལེ་རེད་རེད། སྐད་དཔེ་སྙན་པོ་ད་དེ་ཁོང་དེ་ནི་སྐད་དེ་སྙན་ས་ད་ཡོད་མ་རེད་བ་དངོས་གནས། ལགས་སོ་ལགས་སོ། ཐུགས་རྗེ་ཆེ། སྐད་སྙན་པོ་འདུག་བ་ཁོང་རྣམ་གཉིས། ཁྱེད་རྣམ་པ་ཚོ་ཚོགས་པ་རྩེ་གཅིག་རེད་བ། རེད་རེད་རེད། ད་ནི་ཚོགས་པ་མི་ལྟ་ཡོད་རེད། ཁྱེད་ དགུ་ཡོད་རེད། མི་དགུ། འདི་ན་དགུ། ཨ་ན་དགུ་མེད་ང་ཚོ། དེ་ནི། ཨ་ན་དྲུག་རེད། ད་ལྟ་གསར་པ་གཉིས་རེད། གསར་པ་གཉིས། ཨོ་གསར་པ་ཚོ་ད་ཚ་པོ་ཡོད་རེད། དངོས་གནས། གཅིག་གཉིས་གསུམ་བཞི་ལྔ་དྲུག་དེ་རེད་བ། རེད་རེད། ལགས་སོ་ལགས་སོ། ཨོ་ཡ། ཡ་ཨ་ནི་ཁོང་རྣམ་གཉིས་ཡང་བསྐྱར་གླུ་ག་རེ་ཡིན། ག་རེ་ཡིན། པོ་ཏ་ལ་ཟེར་གླུ་ཅིག་ད་ངེད་གཉིས་གླུ་ཁ་ཤས་ཅིག་ལེན་རེད། ལགས་སོ་ལགས་སོ། རེད། ཤོ་ལོ་ཀ་གཅིག་ཡིན། ཤོ་ལོ་ཀ་གཅིག་ཡིན་རེད། རེད། ཡ་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་རྣམ་གཉིས་གླུ་ག་རེ་བླངས་ན་སྙན་པོ་འདུག་ཨ། དངོས་གནས་དྲང་གནས། ཁྱེད་གཉིས་སྐད་ས་སྙན་རེད་ཁོང་ནི། ཁོ་སྙན་རེད། འདྲ་འདྲ་རེད། འདྲ་འདྲ་རེད། བཙན་དབང་ལགས་ཀྱི་སྐད་སྙན་པོ་འདུག་ད་ག་རེ་ཡིན་ན་གི། ད་ག་རེ་ཡིན། གྲོང་རིན་ཆེན་སྒང་། གྲོང་རིན་ཆེན་སྒང་གཏོང་ཚར་ཐལ། གཏོང་ཚར་ཐལ། ཨོ་ཡ། ད་ནི་ང་གཉིས་ག་རེ་ཡིན། ཁྱེད་གཉིས་ལ་མཐོང་ཟེར། ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་དཔེ་སྙན་པོ་བླངས་སོང་། ཨ་ནི་ཁོང་རྣམ་གཉིས་ཡང་པར་ཅིག་ལེན་དགོས་མ་རེད་ནས། རེད་རེད། ཁོང་རྣམ་གཉིས་ ཨོ་གསུམ་ཡོད་རེད་བ། ད་ཡོད་རེད། མང་པོ་ད་དེ། དངོས་གནས། ཡ། དང་པོ་སུ་ཡིན། ཕྱག་ལ་ཡིན་པ། ཕྱག་ལ་ཡིན། ང་གཉིས་ཕྱག་ལ་ཡིན་པ། དངོས་གནས་ཡ་ཡ་ཁོ་གཉིས་ཕྱག་ལ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་མ་སྟོན་དུ་མི་འདུག་ཇོ་ཡ་ཁ་ས་ནས་གཉིས་དེ་འོ་ལེ། ཡ་ཁྱེད་རྣམ་པ་རྒྱ་ཆེ་ཆེ་དགོས། རྒྱ་ཆེ་ཆེ་ཆེ། ཡ་ཁོང་རྒྱ་ཆེ་དགོས་ཚོ་མཁན་ལ་ཡ་ནས་འགྲོ་ད། འོ་ལེ། ག་ཡ་ཡ་ཡ་ཚང་མ་ལྷོད་ལྷོད་ཡིན་ལྷོད་ལྷོད་ཡིན་ད། མགོ་མ་དྲང་པོ་ཡིན། ཡ་ཁྱེད་གཉིས་ཡིན་ག་རེ། ཨ་ལ་དྲང་པོ་ཤོ་ལོ་ཀ་གཉིས་དང་། དཔེ་སྙན་པོ་ལེན་གི་འདུག་ཁོང་གཉིས་གསར་པ་རེད། གསར་པ་མ་རེད། རྙིང་པ་རེད། རྙིང་པ་ཨེ། གསར་པ་སུ་རེད། གསར་པ་ཁོང་གཉིས། ཡ། ཨ་ནི་ཡང་བསྐྱར་གཅིག་བླངས་ན་འགྲིག་གི་རེད་བ། ལགས་སོ་ལགས་སོ། ཡ་གང་ཡིན། དགའ་ས་མེ་ཏོག་ཡང་ཅིག་བྱས་ནས། ཡ་རེད། ཡ་ཁྱེད་རྣམ་པ་ཚོ་ཏོག་ཙམ་མར་ནས་འགྲོ་རོགས། འདི་ནི་གཉིས་འདི་ལེན་སྟབས་བདེ་པོ་འགྲོ། ཨོ་ལེ། དཔེ་ ཡག་པོ་གཏོང་གི་འདུག་བ། ང་གཞས་ལ་དགའ་པོ་ཡོད། དངོས་གནས་གཞས་ལ་དགའ་པོ་ཡོད། གཞས་ལ་དགའ་པོ་ཡོད་ཟེར་ཏེ་ད་གོ་རེད། ཨོ་ལགས་སོ་ལགས་སོ། མ་རེད། ད་རེས་རེད་རེད། ཞུ་ཅི་སླེབས་རེད་ད། ཡ་ཡ་ད་བྱས་ཙང་ཨ་འདུག་གསར་པ་ཨ་འདུག་ད། གསར་པ་འདུག་ཁོ་གི་གདོང་རོ་འདུག་ཁོ། ངས་ད་ན་ཞུ་ད་ན་ཞུ། ཁྱེད་འདི་ནི་མ་བལྟས་ཏེ་སུ་ཨོ་ལེ། མ་འདི་ཅི་ཡང་མི་འདུག་ཨོ་ལེ་ཨོ་ཁ་པར་འདི་ནི་ཅིག་ཁོང་ཡིན་ལེ། ང་མིན། ཁོ་གཉིས་ཁོ་གཉིས་ད་ནི། ཁོ་གཉིས་ཡ་ཁོ་གཉིས་ལེ་ཡ་ཁྱེད་གཉིས། ཁོ་གཉིས་གསར་པ། རེད་རེད་རེད། རེད་ག་རེད་རེད་རེད། ཨོ་དེ་རེད་ནི་སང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 ་། ཁོ་གཉིས་འདི་ན་དེ་རེད་མ་རེད་ལེ། རེད་རེད་རེད་རེད། ང་གཞས་ལ་དགའ་པོ་དེ་དེ་རིང་ཡ་སོང་སོང་སོང་། ཡ། དེ་མི་སྲིད། ཡིན་ཟེར་དགོས་ས་མ་འགྲོ་ཨ། ཉི་མ་ང་སྐད་ཡག་པོ་བཤད་ན་ཡོད་དེ། དེ་རེད་པ། ཁོ་མོ་གཉིས་ཀྱི་ཏན། བཀྲ་ཤིས་ཉི་མ་ཞིག་ལ་བན་ད་ཉང་དང་ཞིག་ཨོ་དེ་ཡག་པོ་ཡོད། ཡ་ཡ་རེད་རེད་རེད། ཡ་ཁྱེད་རྣམ་པ་ཏོག་ཙམ་མར་ནས་འགྲོ། ཁོང་འདི་ཡང་ན་འདི་ན་ཡ་ཏོག་ཙམ་ཡར་འགྲོ། ཁྱེད་འདི་ན་ཡང་ན་ཏོག་ཙམ་ཡར་འདི་འགྲོ། ཨོ་ཡ། ཁྱོད་ན་དེ། ཨོ་ཨོ། འདི་ནི་ལ་གཅིག་བླངས་ཚེ་མི་ཡར་མར་བརྗེ་ཆོག་གི་རེད་པ། བཀྲ་ཤིས་སྤུན་ཟླ། བཀྲ་ཤིས་ཉི་མ་ཞིག་ལ། ཡ། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་དུ་བྱུང་སོང་། ཡ་དགའ་སྐྱིད་ཀུན་གྱི་བ་ནང་ཆ་ཡ་བ་ནང་ཆ་ཡ། ཉི་ཟླ་ལོ་རེ་ལོང་སོང་སྤུན་ཟླ་དགའ་སྐྱིད་བྱུང་སོང་། ཡ་དགའ་སྐྱིད་ཀུན་གྱི་བ་ནང་ཆ་ཡ་བ་ནང་ཆ་ཡ། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་དུ་བྱུང་སོང་། ཉི་ཟླ་ལོ་རེ་ལོང་སོང་སྤུན་ཟླ་དགའ་སྐྱིད་བྱུང་སོང་། ཡ། ཨ་ཁུ་བ་ཏི་གོང་འདོད་པ། ཨ་ཆུང་འཇིགས་པོ་གི་ས་ཆ། ནུབ་པ་ཡི་རྒྱ་ས་ཆ། བུ་མོ་དང་ཚོ་ལོ་ཡོང་ལེ། སྤུན་ཟླ་ཁྲིན་ཤ་ཀྲུ་ཆུ། ཆོས་ཀྱི་རྒྱ་མཚོ་འགན་འཛིན་པ། ཨ་ཧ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 ། དགའ་བ་ལ་དགའ་བ་ལ། སྐྱིད་པ་ལ་སྐྱིད་པ་ལ། ཁོང་གིས་སྐྱིད་ད་དེ་སྐྱིད་ད། དེ་ལྟ་རྒན་ཁོང་། ཁོང་དངོས་གནས་མཉམ་ཡིན། རེད་མཉམ་དུ་ཡིན། མཉམ་དུ་གང་ཡིན། མཉམ་དུ་གང་ཡིན། བརྩེ་བའི་ཕ་ཡིན་ཨེ་ཡིན། ཡ་རེད། དེ་ཁྱོད་ལོ་ཚོད་ཚོད་གཏོང་མ་ངས་ཡག་པོ་ཤེས་གི་མ་རེད་གོ། ད་ངས་ཚ་ཨ་ཡང་། ཨོ་ཆེ་ཐུགས་ཆེ། ད་བརྩེ་བའི་ཕ་ཡིན་ཁྱེད་གཉིས་ཀ་ཕལ་ཆེར་གཏོང་ཤེས་རེད་པ། བརྩེ་བའི་ཕ་ཡིན། གཏོང་ཤེས་གི་རེད་པ། ཡོ་ཡོ་ཡོ། རེད་རེད། ཤོ་ལོ་ཀ་གཅིག་ཡིན་ན། ཡ། ཤོ་ལོ་ཀ་གཅིག་ཡིན་ཨ། རེད། བརྩེ་བའི་རང་གི་ཕ་ཡུལ་ལ། ལ་དེ་ལ་ནི་ལ་ས་ལ་ས་བྱེད་པ་ལ་ཡེ། ལ་སེ་ཅི་ཆུ་འཐུང་པའི་ཕ་མའི་ཞལ་རས་དྲན་ཤོག་ཨོ་ཕ་སེ་ཅི་ཆུ་འཐུང་པའི་ཕ་མའི་ཞལ་རས་དྲན་ཤོག་ཨ་ཧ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 ། ཨོ། བཀྲ་ཤིས་བདེ་ལེགས། ཡ། ད་འདི་ན་ད་དུང་གཅིག་ལྷག་འདུག་ས་རེད་དེ། ཨོ་ཆ་རེད་ད་ཆ། ལ་ཁེམ་ལེས་ཨ་ཡིག་མ་རེད། ཁྱེད་ཆ་ཨ་རེད། མ་རེད་མ་རེད། མ་རེད། ངས་ཆ་ཡིན་ན་བསམ། ལགས་སོ་ལགས། ད་ཆོག་ཙེ་ཡིན། ཡ་ཡ་ཨ། ཆོག་ཙེ་ཡིན། ས་རེད་ཆོག་ཙེ་ཡིན། ཡ་ཁོང་ཡིན་ཡ་ཁོང་ཡིན་ཁོང་། ཡ་ཡ་ད་ངས་ཁེམ་ལོ། ཨོ་ནི། ཨ་ནི། ཡ་ཁོང་གཉིས་ཡིན། རེད་ཁོང་གཉིས་ད་ཁོང་གཉིས། ས་ཡིན། ཁོང་གཉིས་ཁྱེད་གཉིས་ཁྱེད་གཉིས་ཁྱེད་གཉིས། ཡང་ན་འདི་ཡ་ཁྱེད་གཉིས་ཡིན་འདི་ན་མ་བལྟས་ཚེ་ན་ཡོད་གི་འདུག་འདི་ན། མ་ཆེ། ཨོ་ཡ། དེ་སྤུ་སྤུ་གི། ཡ། གླུ་དབྱངས་གང་ཡིན་ཟེར། ཨ་ཁུ་རེ་ཁམས་པ། ཕ་ཡུལ་བསྟོད་པ་ཡིན་ཟེར་ལ་ཟེར། ཡ་ཡ་ཡ། ཨོ་ཡ་ཡ་ཡ། ཨོ། ད་དཔེ་ཧ་ལས་པ་དེ་འདྲ་བཏང་སོང་ཨ། ཁོ་གཉིས་ཆ་ལ་བུ་གཅིག་བུ་མོ་གཉིས་ཆ་དེ་འདྲ་བླངས་འགྲིག་རེད་བ། ཁོ་གཉིས་ཆ་ལ་ཁྱེད་གཉིས་ཆ་ལ་དེ་འདྲ་བཏང་འགྲིག་རེད་བ། ད་ཡང་ན་འདི་དེ་འདྲ་ཅིག་འདོན་ཐུབ་ས་རེད། དེ་འདྲ་ཅིག་བཏང་ན། མ་ཚད། མ་རེད། བུ་བུ་མོ་ཆ་ལ་གི་ཡག་པོ་རེད། བོད་ཡིག་བོད་ཡིག་དགོས་རེད། ད་སྒྲ་གི་མཐོ་དམན་ཟིག་འདྲ་ནི་མ་རེད། རེད། ཟླ་འོད་འོག་གི་ཆུང་འདྲིས་ཡིན། རེད་ཨ། ངའི་རྒྱ་ཆ་ལ་ཡིན། རེད་ཨ། ཟླ་འོད་འོག་གི་ཆུང་འདྲིས། ད་ཕལ་ཆེར་ཚང་མ་གཏོང་ཤེས་ཀྱི་རེད། ཨོ་ཡ་ཡ་ཡ། ཁོང་གི་ཅིག་གཏོང་ཤོག་ད་ད། ད་འབེན་འགྲོ་ལ་ཁོང་རྣམ་པ་ཚོ་ག་ནས་འབེན་འགྲོ་ལ་ཁོང་པ་མི་ལེ། ད་གཏོང་གི་ད། ད་ཅེ་ཀར་ཡ་འབྱོར་ནི། ཡ་ཡ་ཡ་ཡ། དེ་ནི་ཡ་ཁོང་ཅི་ཟེར་ཏེ། ཨོ་ཁོང་དོན་དེ་ད་ལ། ཨོ་ད་འབེན་འགྲོ་རོ། ཇི་ད་ཁྱོད་གྲུབ་པ་ཡག་པོ་བཟོ་ཤོག་རྒན་ལགས། ཡ་ཡ་རེད་རེད་རེད། ཡ་ཨོ་ཡ། དེ་ཚེ་གུ་རུ་ཨ་ལེ་ལ་ད་འདི་ཁ་པ་ཁ་པ་ཁ་པ།